ཨ་མ་མ་ཞེད་སྣང་ལ་ལས། ཧ་ལས་པ་ཞེད་སྣང་ཚ་འདུག་ལེ། བསྟན་ཀུན་ལོག་ན་བཞུགས་པའི་ཚོགས་མི་ཚང་མ་ལ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་ང་ཚོ་ད་ལ་དྭགས་ནས་མ་ན་ལི་བར་དུ་འགྲོ་ར། ཨ་ནི་དེ་ལ་རྡེའུ་ཐང་པོ་འབྱོར་སོང་། ཨ་ནི་བསྡད་ས་དེ་མ་ན་ལི་ག་དེ་ལ་མང་ཆེ་མཁྱེན་གྱི་ཡོད་ཀྱི་རེད། ང་རང་ཚོ་གྲོགས་པོ་ཅོ་དབང་དགའ་ལགས་ར། འོན་དེའི་ནང་ལ་བསྡད་ར། ཨ་ནི་མདང་དགོང་ཨ་ནི་ཅོ་དབང་དགའ་ཡི་པཱ་ལགས་ཐུག་པ་ཧང་སང་ཞིམ་པོ་བཟོས་སོང་། ཨ་ནི་ང་ཚོ་ད་ལྟ་བར་ད་ལ་དྭགས་སླེབས་ནས་བཞིན་ཐུག་པ་ད་ཡག་པོ་ཟས་ར་མ་ཟོས་ཡོ། ཨ་ནི་ཁོ་རང་པཱ་ལགས་དཔེ་ཡག་པོ་ང་ཚོ་ཐུག་པ་སྤྲད་འདི་བྱས་སོང་། ཐུགས་རྗེ་གནང་ལེ་ར། མཉམ་དུ་ད་ལྟ་ག་པར་འགྲོ་ཡིན་ལབ་ན་ད་ལྟ་ང་ཚོ་ཀ་ལཱད་ལ་འགྲོ་ཡ་ཡིན། ཨ་ནི་མར་གཟུགས་པོ་ཅིག་བཀྲུ། འདི་བྱས་ནས་ཡར་སླེབས་ར། འོན་ཏེ་འདི་བྱས་ནས་མར་འགྲོ་ར། སྟོན་དགོས་ར། ད་ལྟ་ཕར་བྷས་ནས་འགྲོ་ཡ་ཡིན། ང་ཚོ་སྦག་སྦག་ད་དམིགས་བསལ་གང་ཡང་འཁྱེར་ཡོད་མ་རེད། འདི་བྱས་ཙང་ལོ་ཀལ་བྷས་ནས་འགྲོ་ཡ་ཡིན། སྟོན་དགོས་ར། ད་ང་ཚོ་བསྡད་ས་དེ་དེར་དེ་སྒང་དེ་རེད། དཀྱིལ་མ་དེ་རེད་ཡོ། དེ་ཨ་ཅོ་རུ་སྐམ་དའོ་དེ་རེད། དེ་འོག་ལ་ཤིང་བཟོ་འདུག་ར། ད་ང་ཚོ་ད་ལྟ་ཕར་ལམ་ཁ་ལ་འགྲོ་ཡི་འགྲོ་ཡི་བྱས་ཡིན། དེ་ཨབ་ན་ཆུ་བཟང་བ་ཡིན། ཨ་ནི་ད་མ་ན་ལི་ལ་ཆར་པ་ཏིས་ཏིས་བཏང་དེ་འདུག་ར། ལ་དྭགས་ལ་ཡང་གནམ་གཤིས་ཧང་སང་སྐྱིད་པོ་འདུག་ད་ཆར་པ་ཁ་སང་ང་ཚོ་འགྲོ་ནས་སོང་ནས་ཆར་པ་འདི་དམིགས་བསལ་གྱིས་བཏང་མ་སོང་། ནི་སིབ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 ་ད་ཏིས་ཏིས་བཏང་གི་འདུག་ཡིན་ནའི་ལམ་སང་དྭངས་འགྲོ་གི་འདུག་ཡོ། འདི་ཞེད་སྣང་ཚ་པོ་བཏང་གི་འདུག་མ་ན་ལི་རུ་ཡིན་ན་ཡང་ཆར་པ་ཧང་སང་མང་པོ་བཏང་གི་འདུག་འདི་སེམས་འདི་མ་སེམས་གོ་མ། ད་ལྟ་དེ་དགོན་པ་དེ་ད་དེ་རྒྱབ་ལོགས་གཏོང་ནས་ཨེ་འདྲ་རོ་ཡོད་རེད་ཡ། མདུན་ནས་རྣམ་པ་ཚོ་གཟིགས་དང་། ཨ་ནི་དཔེ་མི་སྲིད་ཀྱི་སིམ་པལ་ཡག་པོ་རེད། ཨ་ནི་དགོན་པ་དེ་ལ་སྔོན་མ་ང་ཚོ་ང་རང་ཚོ་རྩ་བའི་བླ་མ་སྐྱབས་མགོན་རིན་པོ་ཆེ་ཕེབས་ཡོད་རེད། ཨ་ནི་གོང་ས་མཆོག་ཕེབས་ཡོད་རེད། ཨ་ནི་དེ་ལ་དགོན་པ་དེ་ལ་སྔོན་མ་ཡིན་ན་དེ་ལ་ཡ་འདི་ཡོད་མ་རེད། ཁ་ས་ལིཕ་ཡོད་མ་རེད། ཨ་ནི་གོང་ས་མཆོག་ཕེབས་དུས་ཙམ་པ་ཡང་གོང་ས་མཆོག་དགུང་ལོ་ཆེན་པོ་ཡོད་དུས་ཙམ་པ། ཨ་ནི་ཁོ་རང་ཚོ་དགོན་པ་གི་དེ་ལ་ལིཕ་བཟོས་ཡོད་རེད། ལིཕ། ད་བོད་སྐད་ནི་ལིཕ་ལ་ག་ལབ་རེད་ད། ད་གློག་ཀླད། ད་འདི་ལིཕ་བཟོས་རེད། འདི་ཐུང་ད། འདི་སི་པེ་ཤལ་སྐུ་མདུན་ཕེབས་ར། འདི་དུས་བཟོས་རེད། གཟིམ་པ་སྔོན་མ་འདི་ཡོད་མ་རེད། ཨ་ནི་སྐུ་མདུན་བདེ་བ་གཟིམ་རེད་ལ་ཟེར་ར། དགོན་པ་འདི་ག་རེ་དགོན་པ་རེད། དགེ་ལུགས་མ་རེད། ཨེག་ཛེག་ང་ཚོ་ཡང་མེད་ད་དགོན། ཨོ་ད་བོར་ལྟ་བ་ར་རྣམ་པ་ཚོ། ཨ་མ་དང་ཨོ་དོ་ཡོད་ཀྱི་ཅང་། ཐུག་པ་སྟོན་པ་ང་རང་ཚོ་གྲོགས་པོ་དབང་དགའ་ལགས། དབང་དགའ་ལགས་པཱ་ལགས་ལ། ང་རང་ཚོ་གྲོགས་པོ་དབང་དགའ་ཡོད་རེད། ཨ་ནི་ཁོ་རང་གི་པཱ་ལགས་ལག་པ་ནས་ད་ཐུག་པ་དེ་བཏུང་ཡིན་པ། ཐུག་པ། After long time རྗེས་ལ་ད་ཉི་མ་14་རྗེས་ལ་ཡིན་ཚར། ཨ་ནི་ཐུག་པ་དེ་བཏུང་དུས་ཙམ་ཨ་མ་ཐུག་པ་ཡོད་བྲོ་བ་བྱུང་། ཨ་ནི་ཐུག་པ་བཏུང་བ་བྱས་ལ་གཉིད་ཏིག་ཤོས་གཉིད་མེད་ཟ་བ་རོ་ཡ། ཐུག་པ་སྨྱོན་པར་བྱ་ནི་ཞོགས་ཀས་བཏུང་སོང་། ཞོགས་ཀས་ཐུག་པ་བཙོ་ས་དོ། ཐུག་ལ་ཐུག་ལ་སྦྱིན་པ་ཐུག་ལ་ཡོད་བཞིན་པོར། བག་ལེབ་དང་ཡ་བག་ལེབ་དང་ཆོ་ལེ། སྒོ་ང་། ཨ་མ་ཡ་ཡོད་བཞིན་པོ་བྱུང་དེ། རྣམ་པ་ཚོ་གཟིགས་དང་ཡ། Happiness is not something ready made. It come from your own actions. His Holiness the 14th the Dalai Lamas, awarded by Kullu Manali resident Chorten communities. ད་དེ་ཚང་མ་གི་འགྲེལ་བཤད་ད་བྱ་ས་མང་པོ་ཡོད། རང་ཚོ་ཕེས་ར་ནི་ལོ་ད་ད་ངས་སྒང་དེ་གཅིག་པུ་ལ་ཡོད་ད། ང་ཚོ་ཨིན་ཇི་ཡག་པོ་ཡོད་མ་རེད། ཨ་ནི། དགོན་པ་སྔོན་མ་བསྟན་ཀུན་གྱི་བི་ཌིའོ་ནང་ལོགས་བཟོས་ཚར་རེད། ཨ་ནི་ཕལ་ཆེར་མཐོང་མཁན་ནི་ཧ་གོ་རེད། ང་ཚོ་ཤོག་དེ་དེ། རྣམ་པ་ཚོ་ལ་གཅིག་ཡང་བརྟན་པོ་དང་ཡང་གསར་པ་ཡོད་ན་ག་ཧ་གོ་མ་རེད། ཡང་རྣམ་པ་ཚོ་ལ་གཅིག་སྟོན་བཞག་མོ་རེད། བྱམས་བརྩེ་ལོ། 2024། 2025། 2026། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་ཀྱི་དམ་བཅའ་བཞེས་ཏེ། ངས་འདི་ཀློག་པ་ར། མགོན་པོ་གང་ཉིད་མི་ཞིག་ཡིན་པའི་ཆ་ནས། འགྲོ་བ་མི་ཡི་ལྷན་སྐྱེས་ཀྱི་བཟང་པོའི་ཡོན་ཏན། དཔེར་ན། བྱམས་སྙིང་རྗེ། འཁོན་འགྲས་མེད་པའི་བཟོད་པ། འདོད་ཆུང་ཆོག་ཤེས་ལ། ཚུལ་ཁྲིམས་སོགས་གོང་མཐོར་དོ་སྣང་མཛད་ཀྱི་ཡོད་ལ། ཨ་ནི་མགོན་པོ་གང་ཉིད་ཆོས་པ་ཞིག་ཡིན་པའི་ཆ་ནས། འཛམ་བུ་གླིང་གི་ཆོས་ལུགས་ཕན་ཚུན་བར་མཐུན་འབྲེལ་དང་། ཕན་ཚུན་ཡིན་ ཕན་ཚུན་ཧི་རང་ཉིད་བསམ་པ་སོགས་གོང་མཐོར་མཐོ་ན་ད་ཆ་ཨ་ནི་དཔེ་མཛོད་ཁང་འདི། Monastery Library། Monastery Library། དཔེ་མཛོད་ཁང་། ཨ་ནི་དགོན་པ་འདི་རེད་ར། རྣམ་པ་ཚོ་དགོན་པ་ག་འདྲ་སྙིང་རྗེ་མོ་འདུག་བོད་ཀྱི་དགོན་པ་ར་ཡོད། དགོན་པ་ནང་ལོགས། ལ་དྭགས་དགོན་པ་ར་བོ་དེ་པར་ཡང་ནང་ལོགས་ཡང་བི་ཌིའོ་རྒྱག་ཆོག་མ་རེད། རྣམ་པ་ཚོ་བསོད་བདེ་མི་འདུག་རང་ཚོ་གཞུང་མ་མ་ན་ལི་ལི་ར་དེ་ལ་ཕེབས་ཆོག་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་ཕེབས་ས་རེད། འདི་དཔེ་མཛོད་ཁང་དགོན་པ་གྲྭ་ཕྲུག་མང་པོ་འདུག་ད་ངས་ཨིན་ཊར་བིའུ་གི་པེག་ཊིས་བྱེད་དགོས་ར། ང་ད་ལྟ་བར་དུ་ང་ཨིན་ཊར་བིའུ་ལེན་མི། ཨོ། མེ་སི་གི་བུད། ཨོ་གུ་རུ་ཇི། བླ་མ། མེ་སི། उसको बुलाना, मेसी को बुलाना। जा, तेरे को बुला रहा हूँ। मेसी भाई, मेसी भाई, मेसी दिखाना, ये बूट दिखाना। ओ तेरी, नहीं लिया। फिर? दरबार आइए। དགོན་པ་མིང་སྐད་बोलो। བླ་མ། དགོན་པ་མིང་ག་རེ། དགོན་པ་མིང་ག་རེ། མངའ་རིས་གྲྭ་ཚང་། བོད་མངའ་རིས་གྲྭ་ཚང་། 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 ཨོ། དགེ་ལུགས་རེད། དགེ་ལུགས། ཡ་ཡ་ཡ། འདི་བོད་མངའ་རིས་གྲྭ་ཚང་ལ་དགེ་ལུགས་རེད་ལ། གྲྭ་པ་འདི་དག་ཧང་མ་སུའི་ཕན་ནས་ན་ངས་སྐད་ཆ་དྲིས་སོང་། སུའི་ཕན་རེད་ལ། དེ་གྲྭ་ཤག་གྲྭ་ཤག་དེང་སང་ཡང་མེ་སི་ཡོད་ཐར་དུ། མེ་སི། མེ་སི། ད་དེང་སང་ཝོལ་ཀབ་ཡང་ཨར་ཇེན་ཊི་ན་དེང་སང་ཐོབ་ཡོད་རེད། ད་ངའི་ཕེ་ཝ་རིཊ་སུ་ལ་ན་ནེ་མར་ད་ནེ་མར། དེ་ནི་ཡང་ཡང་ཚང་ཞུས་ས། ནེ་མར་ང་དགའ་བོ་ཡོད་ད། དང་པོ་ཟེར་ན་ནེ་མར། ཨ་ནི་རོ་ནལ་ཌོ་དང་མེ་སི་ལ་ཡོད་ང་སི་ད་དེ། ཧང་སང་ཕེན་འགྲོ་མི་དང་ནེ་མར་ང་ད་རོ་ཐུང་ཐུང་ཐུང་། ང་ཀུན་ཆེན་ཧ་གོ་ང་ཕུཊ་བོལ་ཚོ་ལྟ་གི་མི་འདུག་པ་དེ་ནས་ངས་ཧ་གོ་ད་པི་ལེ་ཡར་མི་ཚང་མ་ཧ་གོ། ད་ནེ་མར་གཅིག་པོ་ང་ན་རོ་ཐུང་། རོ་ནལ་ཌོ་དང་མེ་སི་ད་སི་ཊ་དང་མེ་སི་ལེན་ན་མཚམས་མཚམས་ཤོར་ཤོར་ཐུང་དོ། འདི་རེད་ད་ང་ཚོ་ག་ལ་འགྲོ་ར། ལ་དྭགས་ཀྱི་ལ་དྭགས་ལ་བསྡད་ཡོད་རེད། ལ་དྭགས་ལ་ཉི་མ་14་བསྡད་ཡོད་རེད། ཉི་མ་12་ཙམ། ད་དེ་ག་ཅིག་དྲག་པོ་པུ་ར་དེ་སྟོན་ག་ལེ་མ་ན་ལེ་ར། ཆུ་ཚན་ལ་སྟོན་ག་ལེ་ད་ང་ཚོ། ག་རེ། ཨ་ལེ། ཨ་ལེ་ལེ་ཨོ། བོད་མངའ་རིས་མ་ན་སི་ཊིག་རེད། དངོས་གནས་མ་ན་སི་ཊིག་ར། Monastic Institute། དཔལ་ལྡན་བོད་མངའ་རིས་གྲྭ་ཚང་རེད་ཤག་འགྲོ། ཡ་ཡ། ད་ང་ཚོ་ད་ནང་བྷས་སི་ཊེན་འགྲོ་ཡ་ར། བྷས་ནང་འགྲོ་ཡ་རེད། ང་ཚོ་ཁ་སང་དེ་ག་རེ་ལོ་ཊ་རི་ཐོབ་ར་དེ། ལོ་ཊ་རི་ཐོབ། ལོ་ཊ་རི། ལོ་ཊ་རི་རེད། ཨལ་ཊོ་ར། ཨོ་ཨལ་ཊོ་བར་ད་དེ་ཨོ་ཊོ་ཨོ་ཊོ། ཨོ་ཊོ་ཐོབ་ཨོ་ཊོ། ཡ་ཡ། ད་ང་ཚོ་ཕར་འགྲོ་ཡ་ཡིན། ཀ་ལད་ལ་ནི་མར་སླེབས་ར་སྟོན་གོ་ར་ཁྱེད་རྣམ་པ་ལ། ཨ་ནི་ང་ཚོ་གར་ན་འགྲོ་དེ་དེ་བཞིན་སྟོན་གོ་ཚང་མ། ང་ཚོ་ཁྲིད་ལ་དེ་ཡོད་དེ། ལ་བིང་། མ་ན་གནམ་གཤིས་ཡག་པོ་གནམ་གཤིས། གནམ་གཤིས་ཡག་པོ། ད་ལྟ་དུས་ཚོད་ང་གཉིས་ཊའི་མིང་ཏག་ཏག་ལས་ཆར་པ་ཞིག་ན་ཚ་བོ་མེད་སྐབས་སུ། འོ་ཟེར་གི་འདི་གཉིས་ལོ་ཡ་ཆར་པ་ཡོད་གི་ལ་ད། ད་ལྟ་ཆར་པ་མི་འདུག་ང་ཚོ་ག་བ་རེད་གཅིག་འདུག་ད་ཧ་ལོ་ར། ལ་དྭགས་ལ་ནམ་རྒྱུན་ཆར་པ་རྒྱག་མ་ར། ད་ང་ཚོ་ལ་རེད་ཆར་པ་སིབ་སིབ་རྒྱག་དགོས་ཚོད་ང་ཚོ་འགྲོ་ར། ད་ཡང་དེ་ལས་ར་ཡ་དབང་ག་པ་ལ་ཡིན་ས་ལ། ད་དེང་ཆར་པ་རྒྱག་མ་ས་ཡ་ད། མི་ཡག་པོ་ག་ལ་ཡིན་ན་ཡ། ཏག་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 ང་ཚོ་འགྲོ་གོ། སོ་སོ་ལ་གྱོང་ར་ཡ་ད་གཞན་པ་ཕན་ཐོགས་གོ། རེད་རེད་རེད། ད་ང་ཚོ་ཀ་ལད་ཀ་ལད་ཀ་ལད་ཕ་ལ་འགྲོ་བ་རེད། ཨོ་ཁེ། འདི་གི་ཆུ་བོ་ཚང་མ། ད་ལྟ་ན་ང་ཚོ་དེ་ཁ་སང་ལ་དྭགས་ལ་ཐོན་ར། འོན་ཏེ་ཐོན་ས་ས་ཆ་དེ་ད་ག་རང་ར། དེ་ནི་མར་འགྲོ་རེད་ཡོད། ད་ལྟ་བ་སི་གཞུང་མར་མོ་ཊ་ལིག་ར་རྒྱབ་ལོགས་མ་བསྡད་པ་བྱས། དཀྱིལ་མ། དཀྱིལ་མ་དང་མདུན། རྒྱབ་ལོགས་དེ་ར་ཉག་ཉིག་དོ། གོང་འདྲ་མ་འདྲ་ཡོད་ད་སོ་སོ་ལྟ་ཡ་ད། 3000 2500 2000། ཡིན་ནའི་འདི་ནས་ཕར་འགྲོ་ན་ཡང་གོང་ཆེ་ཡོད་དོ། ཕར་མ་རེད་ཚུར་ལེན། ཚུར་ལེན་གོང་ཆེ་ཡོད་དོ། ཕར་འགྲོ་དུས་ད་ཨོ་སུ་ར་2500 2000་ཟིན་ས་རེད། འདི་ནས་ཕར་འགྲོ་དུས་གོང་ཙམ་དགོས་འདུག་ར། ཕར་ནས་ཚུར་འགྲོ་དུས་གོང་མ་ལས་སླ་ཅང་འདུག་འདི་ནས་མ་གཏོགས་སྒོར་མོ་2000་ལ་ཡོད་ཚད་ད་དེ་ལ་བོད་པ་འགྲོ་མཁན་བི་ཡོད་ལ་ཡོད་ཡ་ནི་ལ་དྭགས་སྐྱིད་པ་ཡོད་ཟེར། སོ་སོ་ཨོབ་ཤན་ཞིག་ལྟ། ད་ནི་ང་ཚོ་ག་པར་སླེབས་ལབ་ན་མ་ན་ལི་ག་ཅི། བས་སི་ཊེན། བས་སི་ཊེན། བས་ཨ་ཌ་སླེབས། བས་ཨ་ཌ། ཨེམ་ཊི་ཟམ་པ་ཆུང་ཆུང་ཞིག་འདུག་ད་དེ་མན་ཌི། མན་ཌི་ད་ཚང་མ་འགྲོ་རེད། ད་ཀང་ར་མན་ཌི་ཡོད་ས་ཆ་ཁ་ཁ་ས་འགྲོ་རེད། དེ་ལ་དྭགས་འགྲོ་མཁན་བོད་ད་ཡོད་ས་HRTC་ཡོད། ངས་ལ་དྭགས་ཡང་ཞེ་པོ་འགོར་གྱི་ལབ་ཡོད། དེ་ཀུ་ལུ་མན་ཌི་མ་ན་ལི། དེ་ང་ཚོ་བས་ན་ཚོད་ས་བས། Feeling, feeling and Feeling awesome, awesome. ཧང་སང་། ད་ང་ཚོ་དེ་ནས་མར་ཀ་ལ་དུ་འགྲོ་ཡ་ད། ཀ་ལ་ལ་ཆུ་ཚན་ཅིག་འགྲོ། ཀ་ལ་ལ་བྲག་ཕུག་སྟོན་ག་འགྲོ། བྲག་ཕུག་སྟོན་ག་འགྲོ་ཡིན། དེ་ཕྱིན་སྟོན་ག་ར་ཡང་བརྙན་ཐུང་རིང་པོ་ཆགས་འགྲོ་ཟེར། ང་ཚོ་བས་དེ་ལ་བབས་ཟེར། དེ་ལ་བཀག་སོང་། ཨ་ནི་དེ་ནས་མར་ཀ་ལ་ལ་འགྲོ་དེ། ཀ་ལ་སླེབས་ཟེར། ཀ་ལ། ཡ་ཀ་ལ་སླེབས་ཀ་ལ། ད་དེང་སང་མི་ཏོག་ཙམ་ཉུང་འགྲོ་འདུག་ད་ཊུ་རི་སི་མི་དེ། མི་འདུག་དེ་མི་ཚེ་གཏོང་མ་ངེས། ཚར་དུས་ར། That's why. ད་ཆུ་རྫིང་ནང་མི་ཞེ་དྲག་ཡོད་མ་རེད་བསམ་གྱི་འདུག་མང་པོ་རོ་ད། ང་ཚོ་གཉིས་དང་པོ་སྟོན་ཡ་ད་ལོ་ལོ་ཞིག་ང་གཉིས་ལོ་ལོ་ཞིག་སོ། ང་གཉིས་བུག་ཆེ་ཤ་བ་དེ་གཅིག་པར་ལས་ཀ་ལ། ཀ་ལ་གི་པར་མ་སྟོན་ཡོད། ཉི་མ་10 12། ཀ་ལ་ཧི་ཏྲ་མོ་རྒྱ་རེད། སི་ཊིམ་བྱེད། སི་ཊིམ། སི་ཊིམ། སོ་ན། སོ་ན་ག་ལ་ཡོད་རེད། སོ་ན་སི་ཊིམ་ཚང་མ་བྱས་རེད་ཀ་ལ། ཀ་ལ་ད་ད་ལྟ་དུས་ཚོད་ཁང་པ་གོང་པའི་ཁྱེའུ་ཡོད་རྒྱུ་ད་མི་ཞེ་དྲག་ཡོད་མ་རེད། གདོང་པ་སྟོན་ཡ་མ་རེད། གདོང་པ་ནག་རི་ནག་རི་ཆགས་དེ། ཉི་མ་ཡིན་གདོང་པ་ཞེ་པོ་སྟོན་གི་ར་ང་ཚོ། ད་དེ་ཚོ་གདོང་པ་སྟོན་ཡ་མ་རེད། ད་གདོང་པ་མ་སྟོན་ན་འདི་བྱེད་པ་ད། ཉིན་ལབ་དགོས་ཀྱི། ཁ་རེ་གྱོན་ཁ་རེ་ཁ་རེ། འདི་བྱེད་པ། གདོང་པ་ཞེ་དྲག་སྟོན་ཡ་མ་རེད་ད། ད་ལྟ་ཆུ་རྫིང་ནང་འགྲོ་ནི་ཚང་མ་ཕྱི་ས་ལ་ནི་གདོང་པ་སྟོན་དགོས་ར་དེ་བྱེད། དེ་བྱེད་དཀའ་བོ་བྱེད། ད་ནི་ནག་པོ་ཆགས་བསྡད་ཡོད་ར། ལ་དྭགས་ཀྱི་ཉི་མ་དེ་ཡོད་དེ། མ་ན་ལི་ཉི་མ་དེ་དང་འདྲ་མི་འདུག་རྦད་ཁ་ཁ་རེད་ཤག་ཉི་མ་པ་ལ་དྭགས་ཁ་ལོ་གནམ་ས་ཚ་བ་མེད་ནས་མེད་ཅིག་ནག་པོ་ཆགས་རེད་སོང་། ཕ་ཅི་ཡོད་དེ་ག་ལ་འོ་ད་རི་ཚང་མ་གན་ཇ་རེད་དོ། དེ་ལྟ་ད་རི་ཚང་མ་འདི་རེད་ཤག་ལྗང་གུ་ལྗང་གུ། ཤིང་སྡོང་སྐྱེས་འདུག་ད། ཕྱི་ལོགས་འགྲོ་ཡ་མང་དྲགས་འོ་དེ་རེད་ད། That's why དེ་འདྲ་རེད། ཀེ་ཧྥེ་ལས་ཀ་འགྲོ་ད། སོ་སོ་ཀེ་ཧྥེ་ལ་ཡོད་ན་གཙང་མ་འགྲོ་འདུག་ཡོད་ཟེར་ཡ། ཕྱི་ལོགས་ཡར་མར་འགྲོ་ན་དེ་སིག But ཁ་ལོ་ད། But བུ་ཚང་མ་ནག་པོ་ར་འདུག་ར་ལ་དྭགས། བུ་མོ་ཚང་མ་དཀར་པོ་རེད་འདུག་འོ་དེ་ང་གོ་ཚུགས། བུ་མོ་ཀ་རི་ཀ་རི། འདི་ག་རེ་རེད་ཊིག་འདི་ཨ། བུ་ནག་རི་ནག་རི། བུ་ཚང་མ་ནག་པོ་རེད་ཟེར་བུ་མོ་ཚང་མ་དཀར་པོ་རེད། བུ་མོ་དེ་ཚོ་ད་མང་ཆེ་འདི་ཡིན་གྱི་རེད། གདོང་པ་ལ་ཤེལ་མགོ་ལ་སི་ཀར་ཕ་གྱོན་དཔེ་ཁ་རས་བཀབ་ཚང་མ་བྱེད་དང་། ཡ་ང་ཚོ་ཁོ་ར་སྟེ། ང་ཚོ་ཁ་སང་མ་རེད་དེ་ནས་འདིར། ཨོ། དེ་ང་ཚོ་ཉི་མ་བསྡད་ས་འདི་དང་། ཧི་རོ་དེ་དེ་ཧི་རོ། ཀ་པ་ཡ། ཁ་སང་ང་ཚོ་འགྲོ་ས་མོ་ཊ་འདིར། མ་ཧིན་དྲ། ཁོ་མོ་ཊ་དཔེ་ཡག་པོ། ཁོ་མོ་ཊ་འདིར་དེ་རྗེས་མ་དགོས་ན་ནམ་བར་འདིར་མ་ན་ལི། ད། ཊེག་སི་སི་ཊེན་འགྲམ་དུ་ཧ་ན་བཞག་ཡོད། མོ་ཊ་ཨང་སང་ཡག་པོ་འདུག་མ་ཧིན་དྲ་རེད། མོ་ཊ་ཤུགས་ཞེ་པོ་འདུག་ར་མ་ཧིན་དྲ་ཧ་ལས་པ། ཡག་པོ་འདུག་ག་དེ་4x4་རེད་དེ། 4x4། དེ་གང་ཌྲའི་ཝར་ཡོད་ཉན་པོ་འདུག་ཡ། ཉན་པ་ཡོད་བཏང་གི་འདུག་དང་པོ་ཨ་ཏེ་ཀ་ཅིག་ང་ཚོ་གཉིས་ཡང་། ཡོད་ཉང་། ང་ཚོ་མི་གཞན་པ་འགྲོ་ནས་ཡང་དངོས་གནས་ཉི་མ་གཉིས་སྐོར་བསྡད་དེ་རེད་ད་མ་ན་ལི་རོ། ང་ཚོ་ད་ཁོ་སི་ཊེ་མི་ན་ཡོད་ར་ཡ། ཁོ་ཡང་མི་ཚེ་ག་འགྲོ་ཀ་སི་ཊ་མར་ཚེ་ག་རེད། ཡང་ལ་དྭགས་འགྲོ་ཡང་ཕར་ཉི་མ་གཅིག་གཉིས་བསྡད་ཡང་ཚུར་ལས་ཡང་ཕར་འགྲོ་ཨབ་ཌའུན་བྱེད་དེ། ཨ་ཏེ་ང་འགྲོ་ར་ད་ང་ཚོ་དེ་སྒོ་ཞིག་འདུག་ང་ཚོ་གཉིས་ཆ་རྒྱབ་ལོགས་དེ་ངས་མི་གསུམ་མེད་ད་གསུམ་ཆ་སྒོ་ཐེངས་མ་50་ལྡིང་ལྡིང་། ཨ་ཨེ། དེ་བྱས་ཙང་རྗེས་མ་དཀྱིལ་མ་དང་མདུན་དེ་ཐུག་ན་ཡག་ཤོས་རེད་ར། རྒྱབ་ལོགས་མ་བསྡད་རོགས་བྱེད་ལ་ཡ་དགོངས། འོ་འདི་རེད། ལ་མོ་ཊ་དེ་རྒྱབ་ལོགས་ཐོག་འོ་འདི་རེད། ད་ང་ཚོ་ཀ་ལཱད་སླེབས་རེད་འདུག་ཀ་ལཱད་ཆུ་རྫིང་ག་ཆུ་རྫིང་ག་ས་དེ། ཆུ་རྫིང་ག་ས་ཆུ་རྫིང་ག་ས། ཀ་ལཱད་ལ་ཡ་ཆུ་རྒྱལ་ས། ཆུ་རྒྱལ་ས་སྣ་ཁ་གསུམ་བཞི་ཟེར་རྒྱུ་ར། ཨོ། ཡ་གཅིག་ཡར་འགྲོ་ས་ཡིན་ཟེར། ཨ་ནི། ཕི་རི་ཕི་རི་ཕི་རི་འདི་ར། ཕི་རི་འདི་བྱས། ཆུ་ཁྱི་ས་དུ་ཀྱི་ང་ཚོ་ཉི་མ་རྒྱག་ཡོད། དེ་ལ་ཆུ་རྒྱལ་ས་ཕི་རི་འདི་ར། འདི་ནང་ལ། ང་ཚོ་ཉི་མ་ཆུ་རྒྱལ་ས་ཡག་པོ་བྱས་ཡོད། ཆུ་ཚ་བོ་ཚ་བོ། འོ་དེ་བ་དེ་ར། འོ་ནི་བསྟན་པ་ལ་ད་དེ་རིང་། འོ་དེ་བ་ཅེ་བ་དེ་ཁྱི་ས་ཟེར་གི་ཆུ་ཡིན་དེ་ར། ཁྱི་ས་ཁྱི་ས། ད་མ་ན་ལི་ད་ལྟ་དེ་ཚོ་ཆུ་ཡོད་ཧང་སང་ཤུགས་ཆེན་པོ་དེ། དེ་ཆུ་རྦ་རླབས་འགྲོ། ཀྱི་ཧུ་དེ། བ་ལ་རྡོ་ཡ་རྡོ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 ། ཕྱི་རྒྱལ་ས་གཅིག་ཕར་ཡོད་རེད་ཡ། མགྲོན་ཁང་འོག་ལ། གཅིག་གཉིས་གསུམ་བཞི། ལྔ། ད་ཁྱོན་བསྡོམས་ལྔ་དྲུག་བཟོ་རྒྱུ་རེད། ད་མ་ན་ལི་ཆུ་རྫིང་ལ་ཆུ་རྒྱལ་ས། དེ་སྔོན་དེ་ཀ་ང་ཚོ་རོགས་པ་སྤི་ཏི་འགྲོ་ར་དེ་ཚོ་བསྡད་དེ་ར། བསྡད་དེ། ཨ་ནི་དེ་ནི་མ་ཆུ་རྫིང་རྒྱག་ག་ལེ། ཡ་ཁྱི་ད་ཁྱི་མི་འདུག་ཁྱི་རོ། ནས་ད། ཉེན་ཁ་ཚ་བོ་ཆགས་ས་ཤག་ལེ། དེ་ཨ་མ། ད་ཆོ་དེ་དེར། ད་ཆུ་རྫིང་རེད། ད་ཆུ་འདི་བྱས་ཅིག་ཆུ་གྲོ་ལོ་མོ་ལོ་བྱས། དེ་hot spring། ཁོ་གི་འདི་བཀག་འདུག་པ་དེ་འདི་མ་བཀག་ན་ཡ་དེ་པུ་ར་ཁྱེར། དེ་ཀའུན་ཊར། གསང་སྤྱོད་གསང་སྤྱོད། ཆུ་ད་རྦ་རླབས་ད་མ་ཤི་ནས་སོང་། དེ་ལ་ཏོ་ཡ་ཆུ་ཚོད་གསུམ་ཙམ་མི་འདུག་མ་ཁྱེར་རེད། དེ་འགྲམ་འགྲམ་རེད་འདུག་ར། ཉེན་ཁ་ཚ་བོ་ཧ་ལས་པ་ཉེན་ཁ་ཚ་བོ། དེ་བོན་ཌི་དེ་བོན་ཌི་བཀག་བཞིན་པ་ཞིག་དེ་བཀག་མེད་ན་ད་འདི་འགྲོ་ཡ་རེད་ཤག་དེ་ད་ལྟ་དེའི་ཀ་བར་ཡག་པོ་བྱེད་བཞིན་པ་ཞིག་དེ་མེད་ན་འགྲོ་ཡ་རེད་ཤག་དེ་ད་མ་ན་ལི་ལ་ཆུ་ཧ་འདིར་མུ་ལེ་སྟེ། ཁ་སང་ཉི་མ་ང་ཚོ་གཟུགས་པོ་བཀྲུ་ས་ཅིག་ལ་རོགས་དེ་ད་ཁྱེར་ཚར་ཞིག་དེ་ལྕགས་ཅིག་འདུག་དེ་དེ་འགྲམ་འགྲམ་ལེ་རོ་ལེ་རོ་ཞིག་འདུག་ཞིག་དེ། བོན་ཌི་ཟེར་ཟེར་ཞིག་ལ། ཧ་ལས་པ་ཞིག་ན་ཚ་འདུག་ལེ། ད་ད་ལྟ་དེ་ཚོ་མ་ན་ལི་ལ་ད་ཆར་དུས་སླེབས་ས་ར། ཆར་པ་ཧང་ཆུ་དཔེ་ཤུགས་ཆེན་པོ་སླེབས་ས་ཞིག་ད། ཆུ་རྫིང་ད་ཁྱེར་ས་ཞིག་ད་ཕྱེད་ཀ་ལྷག་ཡ་དེ་འདི་ད་ཕྱེད་ཀ་ལྷག་སྤང་ས་ཞིག་ཡོད། ཆུ་རྫིང་ཁྱེར་ཆུ་རྫིང་ཁྱེར། ཆུ་རྫིང་ཁྱེར་ས་ཞིག་ད། Hot spring། Wi-Fi लेके इंस्टाग्राम पे देखो ना। अभी देखो, बस में है। ཆུ་རྫིང་རྒྱག་बस में है। बस अभी अभी ना कि लमसम जो है बहने। ཐར་བེད་ནས། ང་ཚོ་དེ་ཟླ་བ་ལྷ་མོ་ཟླ་བ་ལྷ་མོ་ལ་ཟླ་བ་སྒྲོལ་མ་ཟ་ཁང་ནས་ཟ་ཡིན། ཐུག་པ། ལ་ད་ཡིན་ན་མིན་ན་ཐུག་པ་འདིར་ད་དེ། ཐུག་པ་རྒྱུ་རིང་པོ་ཞིག་འདུག་ཡང་ཀ་ལ་ཏ་ཞིག་ཐུག་པ། ཉི་མ་10་12་ཞིག་ཐུག་པ་འཐུང་ཡ་རེད། ད་ཤི་རེད། ཉི་མ་14་རེད། 12། 12་ར། ཉི་མ་14། 14། 14། དེའི་ཐུག་པ་དེ་བཏུང་ཡ་རག་མ་རེད། མ་ན་ལི་ཐུག་པ་བཏུང་ཡ་རག Very missing thing. དེའི་མ་ས་ལ་ད་ཅི་ཡོད་མ་ར་ས་ད། No masala. ས་ད། མཉམ་དུ་ང་ཚོ་དེ་རིང་ཅིབ་གེ་སུ་རེད། ཅིབ་གེ་ང་ཚོ་རིན་པོ་ཆེ། སྲས་རིན་པོ་ཆེ། སྲས་རིན་པོ་ཆེ། བཀྲ་ཤིས་བདེ་ལེགས་བླ་མ། བཀྲ་ཤིས་བདེ་ལེགས་ལེ། དེ་ད་ཁོང་ང་ཚོ་མཉམ་ད་དེ་རིང་ཐུག་པ་མཆོད་པ་དེ་ལ་ཕེབས་ཡོད་རེད་ཡ། ཀ་ལ་ཏ་ལ་གཟུགས་པོ་བཀྲུ་དུས་མཉམ་དུ་ཐུག་སོང་། ན་ཐུག་པ་དེ་བཏུང་རྗེས་ནས་ཕར་རང་ཅག་ལོག་འགྲོ་ཡ་རེད། ཀ་ལ་མ་ན་ལི་ལ་འོ་ར་ཨན་དུང་དིང་ཆུ་འོ་ཚང་མ། ང་གཞས་ཅིག་བཏང་འདོད་འདུག་ཁྱེད་ལ་སེམས་ནང་གི་སྐད་ཆ་བཤད་འདོད་འདུག་ཆུང་དུས་སྐབས་ནས་ད་ལྟ་བར་དུ། ང་བཙལ། གལ་སྲིད་ན་ང་ཚོ་དེ་ཟླ་བ་སྒྲོལ་མ་ས་ཁ་ལག་ཟ་ས་ཡ་ར་ཐུག་པ་ཅིག་བཏུང་ཡིན། ཨ་ནི་ད་ད་མ་ན་ལི་ཡ་རང་ཅག་ལོག་འགྲོ་ཡིན། ཨ་མཉམ་དུ་ང་ཚོ་རོགས་པ་བླ་མ་ཡོད་རེད། ཨ་མ་ཆུ་ཚང་པ་ཡོད་རེད། ད་དེ་ལ་བཱས་སྒུག་བསྡད་ཡོད་ར། ད་དེ་ལ་བཱས་ལ་སྒོར་མོ་20 20་རེད་ཤག་ར། per person། དེ་སྔོན་ནས་ང་ཚོ་ལ་དྭགས་ལ་དེ་ད་ག་རང་རེད། ལྕོག་ལམ་ས་ནས་སླེབས་འདུག་སྒོར་ སྒོར་མོ་20་20་རེད་ད། འདི་ལ་དཔེ་གཅིག་པ་གཅིག་རྐྱང་རེད་ཤག་ཨ་ནི་ད་ད་ནང་ཚོ་ཨ་ནི་མ་ལྕོག་ལམ་ས་ལ་དྭགས་གཅིག་པ་འདྲ་བོ་འགྲོ་རེད་ར། གླེ་དང་འདྲ་བོ་རེད། ཀི་ལོ་མི་ཊར་7་ནས་འདུག་ཀི་ལོ་མི་ཊར། དེ་7་རེད། དེ་7་རེད། ཀི་ལོ་མི་ཊར་ཕལ་ཆེར་7་ཟེར་ས་དེ་ནས་ཕྱིན་ནས་མར་འགྲོ་རེད། མ་ན་ལི། ར་ལ། ཨ་ཤོ། ར་ལ། ཇ་འཐུང་འགྲོ་ར་མ་ན་ལི། ཇ་སྐད་གྲགས་ཆེན་པོ་ཡོད། སུའིཊ་སུའིཊ་ཊི། ཇ་འཐུང་ཡ་རེད་ལ། མ་ན་ལི་སུའིཊ་ལབ་རེད། ཨོ་མ་ན་ལི་སུའིཊ། སྐད་གྲགས་ཆེན་པོ་རེད་ལ། མ་ན་ལི་སུའིཊ་ལབ་མ་སུའིཊ་ཊི་ལ། སུའིཊ་ཊི། སུའིཊ་ཊི་ལ། སུའིཊ་ལབ་རེད། སུའིཊ་ཊི་སུའིཊ་ཊི་ཇ་མངར་མོ། སུའིཊ་རུམ་བུག་བྱས་རེད། བོད་སྐད་གཙང་མ་བྱས་ན་ཇ་མངར་མོ། ཨིན་ཇི་སྐད་བྱས་ན་སུའིཊ་ཊི། མངར་ཇ། མངར་ཇ། ཇ་མངར་ཇ། དེ་རྒྱ་མི་སྐད་བརྒྱབ་ན། ཞའོ་ཤི། ཞའོ་ཤི། ཨ་བ་སེ་ལས། མ་རེད། ལགས་སོ། ནི་ཏིང་ཏིང་ཆོ་གོ་ཚང་མ་བཱས་སླེབས། ཨོ་ད་ད་ང་ཚོ་བཱས་སླེབས་སོང་། ཅོ་ཅམ་ཅམ་ཅམ་ལ་ན་ཅམ། བཱས་སླེབས་སོང་རེད། ཚོ་བཱས་ནང་འཛུལ་ས་ཡི་ལོ་ཀལ་བཱས། བཱས་ནང་ཚོ་ཨ་ནི་ད་ཚོ། ཚོ་སྐྱིད་པོ་དེ། ཨེ་འདྲ་ཨེ་འདྲ་དེ་འདྲ་ལ། ལག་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 ཅི་དེ། ངས་ལ་དྭགས་ཁྲིད་ཀྱི་ལ་དྭགས་ལ་ང་དེ། ལ་དེ་མ་ལ་དེ་ར་ཡ་ཡོད་གི་རེད། ལ་དྭགས་ལ་ང་ཁྲིད་ཡ་ཁ་སང་ཉི་མ་དེ་སྒོ་སྒང་ལ་ཁྱེར་དང་དེ་ལྟ་བུ་ཁྱེར་སོང་མ་རེད། ཐོག་དང་ཧའི། ཨེ་བཱས་ཐོག་ཏོ་ཉན་ན་ཤི། ད་ལྟ་ན་ང་ཚོ་དེ་མ་ན་ལི་མལ་རོཌ་ནས་ཚུར་སླེབས་ར་ཇ་འཐུང་ས་ཡག་པོ་ཅིག་ཡོད། མཉམ་དུ་ཁང་པ་ལ་ཡིན་ན་རྗེས་མ་དེ་ཡོད་ད། དྷ་རམ་ཤ་ལ། དྷ་རམ་ཤ་ལ་འདི། Manali Sweet and Bakeries། ཕི་རི་རེད། དྷ་རམ་ཤ་ལ་ར་དྷ་རམ་ཤ་ལ། དེ་བ་ལ་ཇ་ཡག་ཤོས་དེ་ར། འདི་དེ་ཁོང་ཚོ་ལ་སྡེ་སྲིད་ཀྱི་དེ་ཚང་མ་སོང་ཡིན། འདི་ཇ་ལས་ར་སྟོན་འོ་ར་ཁྱེད་རྣམ་པ། དེ། སི་པེ་ཤལ་ཇ་འཐུང་བ་ལས་ད་ང་ཚོ་མ་ན་ལི་ཡོད་ཅིང་། མ་ན་ལི་ཡོད་ཅིང་ཡིན་ན་མ་ན་ཇ་འཐུང་ས་ཁོང་ཚོ་ད་རེད། དེ་མི་མང་པོ་ཨོ་སྤེ་རེད། ཁ་དེ་རེད། ཇ་དང་ཇ་ཇ་ཇ་ཕིའུ་ཇ་ཡི།